འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡོང་རྒྱུ་བསྡད་པའི་སང་ཉིན་ངེད་ནས་ཕྱི་ཟླ་5་པའི་གི་ཚེས་པ་9་ཉིན་མོ་དེ་ལ། ད་ར་ཤི་ཡ་དེས་ཨ་ནི་གི་དམིགས་བསལ་གྱི་འཛམ་བུ་གླིང་གི་དམག་ཆེན་གཉིས་པ་འཇར་མ་ནི་ཕམ་པར་བརྒྱབ་ནས་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཡང་ན་དུས་དྲན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ལ་ཨ་ནི་འཛམ་བུ་གླིང་གི་ད་འགོ་ཁྲིད་མང་པོ་ཅིག་ཡུ་ཁུ་རེན་གྱི་སྡིགས་ར་དང་དམིགས་བསལ་གྱི་ཉེན་བརྡ་ལ་མ་ལྟོས་པ་ཨ་ནི་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་མཉམ་དུ། མང་ཆེ་བ་དེ་དམིགས་བསལ་གྱི་ཁ་རྩང་ཕྱི་ཟླ་5་པའི་གི་ཚེས་པ་7་ཉིན་མོ་དེ་ལས་ད་ལྟ་གི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་སླེབས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་རེས་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ར་ཤི་ཡ་ནང་སླེབས་ཡ་དེ་དགེ་མཚན་ཆེ་ཆུང་ཅི་འདྲ་ཅིག་ཡིན་མིན། དེ་ནས་དེ་དང་འབྲེལ་བའི་གི་ཨ་ནི་རྒྱལ་ཁབ་གཙོ་བོ་ག་ནས་ག་ནས་ཡོང་གི་ཡོད་མེད་ཟེར་རྒྱུ་རེད་པ། དེའི་རྗེས་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་སྐུ་མགྲོན་གཙོ་བོ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཆགས་བསྡད་ཡོད་པ། ཨ་ནི་དེ་ཁོ་རང་ཁ་རྩང་སླེབས་དུས་དེ་རིང་དམིགས་བསལ་གྱི་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་ད་དམིགས་བསལ་གྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དང་འབྲེལ་བའི་གི་དམིགས་བསལ་གྱི་ཚོགས་འདུ་ཅིག་ཚོགས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ནས་དེ་དང་མཉམ་དུ་མཐའ་མ་དེ་ལ་ད་ཅིག་དམིགས་བསལ་གྱི་དེ་རིང་ཡིན་པ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་བར་ལ་དམག་མི་བཙོན་པ་མང་པོ་ཅིག་ཕར་ཚུར་དམིགས་བསལ་གྱི་གློད་རེས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་དེ་ཚོ་དང་འབྲེལ་བའི་ཐོག་ནས་འདི་ནང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། ཨ་ནི་ད་སང་ཉིན་ཡིན་ན་ཨ་ནི་ད་ར་ཤི་ཡ་གི་འཇར་མ་ནི་ཕམ་པར་བརྒྱབ་ནས། འཇར་མ་ནི་ཟེར་ན་ད་ནཱ་ཛི་གི་འགོ་གཙོ་ཧི་ཏི་ལ་གི་དམག་དཔུང་དེ་ཕམ་པར་བརྒྱབ་ནས་ཨ་ནི་ཅིག་དམག་ཆེན་གཉིས་པ་མཇུག་བསྒྲིལ་ནས་རྒྱལ་ཁ་ཐོབ་པའི་གི་ཉིན་མོ་ཆེན་པོ་ཅིག་སྲུང་བརྩི་ཞུ་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་པ་ད་རེས་ཀྱི་སྲུང་བརྩི་དེ་འདྲ་ཡིན་ན་ཨ་ནི་བགྲང་བྱ་80་ཐམ་པ་འཁོར་གྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་ཡིན་དུས་ཨ་ནི་དེ་ལ་ད་རེས་ཀྱི་ར་ཤི་ཡ་གི་ངོས་ནས་དམིགས་བསལ་གྱི་སྔར་དང་མི་འདྲ་བ་གི་གྲ་སྒྲིག་ཆེན་པོ་ཅིག་གི་ཐོག་ནས་ཨ་ནི་ཅིག་སྲུང་བརྩི་ཞུ་གི་ཆགས་ཀྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་ད་རེས་ཀྱི་དམིགས་བསལ་གྱི་དུས་ཆེན་འདི་གི་ཉིན་མོ་ལ་ད་བཤད་སྲོལ་བྱས་པ་ཡིན་ན་འཛམ་བུ་གླིང་ནས་རྒྱལ་ཁབ་ཕལ་ཆེར་འགོ་ཁྲིད་ད་ཅིག་29་ཙམ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ར་ཤི་ཡ་གི་ད་རེས་ཀྱི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུ་ཡ་དེ་གི་ཐོག་ལ། ད་དེའི་ནང་ལོགས་ནས་ཨ་ནི་གཙོ་བོ་གཅིག་དེ་སུ་རེད་ཟེར་དུས་ཙམ་པ་ཨ་ནི་གཙོ་བོ་གཅིག་དེ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཆགས་བསྡད་ཡོད་པ་དེ་འདྲ་ཅིག་རེད་དེ་ཤག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་མཉམ་དུ་ཨ་ནི་བྱང་ཀོ་རི་ཡ་ཡོད་པའི་དེ་འདྲ་ཅིག་བཤད་གི་འདུག་ཡིན་པ་ཡིན་ན་ད་ལྟ་སླེབས་ཡོད་མེད་གནས་ཚུལ་ཅིག་ཐོན་མི་འདུག་དེ་དང་མཉམ་དུ་བེ་ལ་རུ་སི་ལབ་ཡ་དེ་འདྲ་ཡིན་ན་ད་ཁོ་མཐུན་ཕྱོགས་རྒྱལ་ཁབ་ཡོད་ན་མེད་ན་ཅིག་རེད་དེ་ཡོད་རེད་པ་ར་ཤི་ཡ་གི། འོ་དེ་ཡིན་ཙམ་པ་ད་དེ་ཚོ་གཙོས་པའི་གི་ཨ་ནི་དམིགས་བསལ་གྱི་ད་ལྟ་གི་ཅིག་རྒྱལ་ཁབ་གཞན་པ་མང་པོ་ནས་སླེབས་ཀྱི་ཡོད་པ་དེ་འདྲ་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་གི་ཅིག་འཛམ་བུ་གླིང་གི་ད་དབུས་ཨེ་ཤི་ཡ་གི་རྒྱལ་ཁབ་ཟེར་གི་རེད་པ། སེན་ཊྲལ་ཨེ་ཤི་ཡ་ལབ་ཡ། ད་དཔེར་ན་ཆ་བཞག་པ་ཡིན་ན་དབུས་ཨེ་ཤི་ཡ་གི་རྒྱལ་ཁབ་མང་ཆེ་བ་འདྲ་དེ་ད་གཙོ་བོ་འདྲ་དེ་ཡིན་ན་རྒྱལ་ཁབ་ཕལ་ཆེར་བདུན་འདྲ་ཅིག་དེ་འདྲ་ཅིག་བཤད་གི་འདུག་བསམ། ད་བདུན་དེ་གི་མིང་མཐའ་ལ་ཚང་མ་ལ་ཐང་ཐང་ཐང་འདྲ་རེད་འདུག་བ། དེ་ཡིན་ཙང་མ་མང་པོ་ཅིག་གིས་ཐང་སི་རྒྱལ་ཁབ་ཟེར་ནས་དེ་འདྲ་ཅིག་ལབ་གི་འདུག་དཔེར་ན་ཆ་བཞག་ན་ག་རེ་ལབ་དགོས་རེད། ཨུ་ཛི་བེ་ཀི་སི་ཐན་ལབ་ཡ་འདྲ་དང་། དེ་བཞིན་གྱི་ཀ་ཛག་སི་ཐན་ལབ་ཡ་འདྲ་དང་། ཏ་ཇིག་སི་ཐན་ལབ་ཡ་འདྲ་དང་། ད་དེ་འདྲ་འགའ་འདུག་བ། དེ་ཚོ་དེ་ཤར་ཨེ་ཤི་ཡ་རྒྱལ་ཁབ་བྱས། དེ་དང་མཉམ་དུ་ལ་དེ་ནས་ཨ་ཧྥི་རི་ཀ་གི་གླིང་ཕྲན་ནང་ལོགས་ནས་ཨ་ནི་ཡང་རྒྱལ་ཁབ་མང་པོ་ཅིག་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་བཞིན་གྱི་ལྷོ་ཨེ་ཤི་ཡ། སའུ་ཐི་ཨེ་ཤི་ཡ་ལབ་ཡ་ཅིག་རེད་བ། ད་དཔེར་ན་ཆ་བཞག་ན་རྒྱ་གར་གཙོས་པའི་གི་ཨབ་གྷ་ནི་སི་ཐན་དང་། དེ་ནས་པ་ཀི་སི་ཐན་དང་། ད་ཅིག་དམིགས་བསལ་གྱི་བལ་ཡུལ་རྒྱལ་ཁབ་དང་འབྲུག་དང་། ད་མ་དིབ་ལབ་ཡ་དེ་འདྲ་མང་པོ་ཅིག་ཡོད་རེད་བ། འོ་ད་དེ་ཚོ་ཁག་ནས་ཡོད་པ་ཅིག་བཤད་གི་འདུག་ཡིན་ནའི་ད་ལྟ་རྒྱ་གར་གྱི་དམིགས་བསལ་གྱི་ཕ་གི་ལ་ད་ཅིག་གདན་ཞུའི་ནང་ལོགས་ལ་ཡོད་མེད་ཅིག་གང་ཡང་ཅིག་ཁ་གསལ་གི་མི་འདུག་ཡིན་པ་ཡིན་ན་ད་ད་རེས་ཀྱི་ཕ་གི་ལ་ཅིག་ར་ཤི་ཡ་གི་དུས་ཆེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྐུ་མགྲོན་ཡོང་རྒྱུ་29་ཙམ་ཡོད་པ་བཤད་ཡི་བསྡད་རྒྱུ་དེ་གཙོ་བོ་དེ་རྒྱལ་ཁབ་དེ་ཚོ་ནང་ལ་སླེབས་ཀྱི་ཡོད་པ་ཟེར་གི་རེད། འོ་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་དེ་ཚོ་ནང་ལོགས་ད་ཡོད་ན་མེད་ན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ད་རེས་ཀྱི་སྐུ་མགྲོན་མང་པོ་ནང་ལོགས་ད་སྐུ་མགྲོན་གཙོ་བོ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་དེ་འདྲ་ཅིག་བཤད་ཤག་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་འདྲ་དེ་འདྲ་ཡིན་ན་ཕྱི་ཟླ་5་པའི་གི་ཚེས་པ་7་ཁ་སང་ཨ་ནི་ ད་ལྟ་གི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལ་འབྱོར་ཡོད་པ་ཟེར་གི་རེད་པ། དེ་འདྲའི་གནས་ཚུལ་བཤད་བཞག་ཨ་ནི་ཁོ་དང་མཉམ་དུ་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེས་མཐོ་གི་མི་སྣ་གཅིག་དེ་ཨ་ནི་ཕྱི་སྲིད་བློན་ཆེན་ཝང་དབྱི་ལབ་ཡ་དེ་མཉམ་དུ་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཨ་ནི་ཁོ་རང་ཕར་སླེབས་དུས་ད་དམིགས་བསལ་གྱི་སྔར་དང་མ་འདྲ་བ་གི་ཅིག་གདན་མང་པོ་སྟོན་རྒྱུ་དང་ད་སྣེ་ལེན་ཞུ་རྒྱུ་དེ་ཚོ་ཡིན་ན་ཧ་ལས་པ་གི་ཅིག་གྲབས་རྒྱས་པོ་ཞེ་པོ་ཅིག་བྱས་ཡོད་པ་མ་ཟད་པའི་གི་ད་རེས་འགོ་གཙོ་ཞི་ཅིན་ཕིང་དེ་ཨ་ནི་ད་ཅིག་གནམ་གྲུ་ནང་ཚུར་སླེབས་འོང་དུས་ཙམ་པ་གནམ་གྲུ་དེ་ཚོ་ལས་དམིགས་བསལ་གྱི་ད་ཉེན་ཁ་དང་དེ་འདྲ་མི་ཡོང་ཡ་ད་གཙོ་བོ་དེ་ཡུ་ཁུ་རེན་གྱི་སྔོན་མ་ནས་ཉེན་བརྡ་བཏང་འདུག་རེད་པ། དེ་ཡིན་ཙམ་པ་ད་དེ་འདྲ་གི་མི་ཡོང་ཡ་གི་ཆེད་དུ་ལས་ར་ཤི་ཡ་གི་ཆེད་དུ་ལས་དམིགས་བསལ་གྱི་དམག་མཐོ་འབྲིང་དེ་འདྲའི་བར་སྣང་སྒང་བཏང་ནས་དེའི་གི་ཨ་ནི་སྲུང་སྐྱོབ་ཀྱི་ཡང་ན་ལམ་སྣ་སྟོན་པའི་གི་ཐོག་ནས་ཨ་ནི་ཚུར་སླེབས་ཡོད་པ་ཟེར་གི་རེད་པ། ད་མདོར་བསྡུས་པ་ཡིན་ན་དེའི་ཚད་ཀྱི་ཆེ་མཐོང་དང་ཡང་ན་བདེ་འཇགས་ཀྱི་ཆེད་དུ་ཁོང་ཚོ་གི་དེ་འདྲ་བྱས་ནས་ད་འགོ་གཙོ་ཞི་ཅིན་ཕིང་དེ་ད་ག་རེ་ལབ་དགོས་རེད། ར་ཤི་ཡ་ནང་ལོགས་ནས་ཚུར་སླེབས་ཡོད་པ་ཟེར་གི་རེད་པ། དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལས་ཕྱི་ཟླ་5་པའི་གི་ཚེས་པ་8་དེ་རིང་ཆ་མཚོན་པ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དང་ཨ་ནི་ཝ་ལ་ཏི་མིར་ཕུ་ཊིན་གཉིས་བར་ལ་ཁོང་གཉིས་འགོ་ཁྲིད་པའི་གཙོ་བོ་བྱས་པའི་ཐོག་ནས་ཨ་ནི་གཞན་ཆེས་མཐོ་གི་མི་སྣ་མང་པོ་ད་ཕྱི་སྲིད་བློན་ཆེན་དང་དེ་འདྲ་མང་པོ་ཡོད་ལེ་རེད་པ། དེ་ཚོ་ཚང་མ་ཨ་ནི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་བསྡད་ནས་ད་དམིགས་བསལ་གྱི་ཁོ་གཉིས་བར་གྱི་ཚོགས་འདུ་ཅིག་ཚོགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་བཤད་ཤག Bilateral talks ལབ་ཡ་དེ་ད་དེ་འདྲ་ཅིག་ཚོགས་ནས་ད་ཁོ་གཉིས་དེ་ཚོགས་ཀྱི་གཙོ་བོ་དེ་འདྲ་ཡིན་ན་ད་རེས་ཀྱི་ཨ་ནི་ཅིག་ལོ་100་འཁོར་བའི་གི་འཛམ་གླིང་དམག་འཁྲུག་གཉིས་པ་ད་དམིགས་བསལ་གྱི་ཧི་ཏི་ལར་དེ་ཚོ་ཕམ་པར་བརྒྱབ་ནས་ཨ་ནི་ཅིག་ར་ཤི་ཡ་དང་ཁོང་ཚོ་ཞོགས་དུ་རྒྱལ་ཁ་ཐོབ་རྒྱུ་དེ་གཟི་བརྗིད་ཆེན་པོ་དང་ད་ཅིག་ག་རེ་ལབ་དགོས་རེད། དུས་དྲན་བྱ་འོས་པ་གི་གནད་འགག་ག་ཚད་ཅིག་ཡིན་མིན་དེ་གི་ཆེད་དུ་ར་ཤི་ཡ་གི་ད་མི་རྒྱུ་ཟོག་གསུམ་ཟེར་མི་འདྲ་ད་བློས་གཏོང་ག་ཚད་བྱས་ཡོད་མེད། དེ་ཡིས་ཨ་ནི་རྒྱལ་ཁ་ཐོབ་རྒྱུ་དེ་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཡིན་པ་དང་མཉམ་དུ་ཨ་ནི་དེའི་ལོ་དེ་ལ་1945་ལོ་ལ་ཨ་ནི་ཅིག་ཉི་ཧོང་གི་རྒྱ་ནག་ལ་བཙན་འཛུལ་བྱས་ཡོད་དེ་ཚོ་ཚང་མ་ད་མཇུག་སྒྲིལ་ཟེར་བ་དེ་ཙམ་པ་དེ་ཚོ་གི་ཐོག་ནས་ཕྱོགས་གཉིས་ཀ་གི་ཐོག་ནས་དགེ་མཚན་ཆེན་པོ་ཅི་འདྲ་ཅིག་ཡིན་མིན་ཟེར་རྒྱུ་གི་ཐོག་ལས་སྐད་ཆ་བཤད་ཡོད་པ་གཅིག་ཆགས་བསྡད་ཤག་གཉིས་པ་དེ་ཅི་རེད་ཟེར་ན་ཁོ་གཉིས་ཀྱི་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་དམག་ལས་དོན་དང་འབྲེལ་བའི་གི་མཉམ་ལས་ཇེ་ཆེར་གཏོང་རྒྱུ་ཟེར་གི་རེད་པ། Military cooperation ལབ་ཡ་དེའི་སྔར་ལས་ལྷག་ཙམ་གྱི་མཉམ་འབྲེལ་བྱས་ནས་གཞན་པ་ལ་དམིགས་བསལ་གྱི་ཁ་གཏད་གཅོག་རྒྱུ་དེ་འདྲ་གི་ཐོག་ལས་གནད་དོན་ཤུགས་ཆེན་པོ་ཅིག་གླེང་ཡོད་པ་དེ་འདྲ་ཅིག་རེད་བསྡད་ཤག་ཡང་དམིགས་བསལ་གཅིག་ག་རེ་གླེང་འདུག་ཟེར་ན་ཁོ་གཉིས་ཐུན་མོང་གི་ཐོག་ནས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་དེ་ཚོ་ལས་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཆད་མང་པོ་གཏོང་བསྡད་པ་དེ་འདྲ་ཅིག་ཆགས་ཡོད་དུས་ཡོད་རེད་པ། ད་ཁོ་གཉིས་ཀྱི་ཅིག་བྱེད་ལུགས་ངན་པ་དེ་ཚོ་ལ་བརྟེན་ནས་དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲ་དང་འབྲེལ་བའི་གི་ཐོག་ལ་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལས་ཁོ་གཉིས་ཐུན་མོང་གི་ཐོག་ནས་ཨ་ནི་ཁ་གཏད་དང་ངོ་རྒོལ་ག་འདྲ་བྱེད་ཀྱི་ཡིན། Mutual resistance ལབ་ཡ་དེ་ག་འདྲ་ཟེར་ནས་བྱེད་ཀྱི་ཡིན། ད་དེ་འདྲའི་གི་གླེང་སློང་ཆེན་པོ་ཅིག་ཆགས་པ་གླེང་སློང་ཆེན་པོ་ཅིག་བྱས་ཡོད་པ་མ་ཟད་པའི་གི་ཨ་ནི་ད་ལྟ་འགྲོ་བཞིན་པའི་གི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དང་རེད། དེ་ནས་དེ་བཞིན་གྱི་པ་ཀི་སི་ཐན་དང་ད་ལྟ་གི་རྒྱ་གར་གཉིས་ཀྱི་གནད་དོན་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གླེང་སློང་བྱས་ནས་ཨ་ནི་ཧ་ལམ་མ་སོང་ན་ཁོ་གཉིས་ཀྱི་ཅིག་ད་རེས་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་བར་འདུམ་བྱེད་རྒྱུ་ཡིན་པ་ལས་དེ་འདྲའི་གི་ཅིག་འདུན་པ་ཡོད་ཚུལ་སྐད་ཆ་བཤད་ཡོད་པ་ཟེར་གི་རེད། ད་མདོར་བསྡུས་པ་ཡིན་ན་གཙོ་བོ་དེ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ནས་ར་ཤི་ཡ་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ད་སྔ་ལ་ཇེ་རྒྱས་ཅི་འདྲ་ཅིག་གཏོང་དགོས་མིན་སྲིད་འབྱོར་རིག་མ་གང་གི་ཐོག་ནས་ཡིན་ན་རེད། དེ་བཞིན་གྱི་དམིགས་བསལ་གྱི་ད་རྒྱལ་ཁབ་གཉིས་ཙམ་མ་ཡིན་པ་འགོ་ཁྲིད་ཁོ་གཉིས་ཙམ་གྱི་ཡིན་ན་ཧ་ལས་པ་གི་ད་ཅིག་དམིགས་བསལ་གྱི་གཞན་དང་མ་འདྲ་བ་གི་མི་སྒེར་གྱི་ཐོག་ནས་འབྲེལ་བ་དང་ཡང་ན་བློས་ཐུབ་ཀྱི་གྲོགས་པོ་ལྟ་བུ་གི་འདུ་ཤེས་ཡོད་ལུགས་དེ་འདྲ་གི་ཐོག་ནས་གནད་དོན་མང་པོ་ཅིག་གླེང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་རེས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ད་ལྟ་ར་ཤི་ཡ་ལ་ཡོང་རྒྱུ་དེ་འདྲ་ཡིན་ན་ཐེངས་མ་11་པ་དེ་ཆགས་ཀྱི་ཡོད་པ་དེ་འདྲ་ཅིག་འདུག་ཁོ་རང་ད་2013་ལོ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་བདམས་སོང་ལེ་མི་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་བར་དུ་ཆགས་བསྡད་དུས་དེའི་དུས་ཡུན་དེ་ནང་ལོགས་ལ་ཁོ་རང་ཐེངས་མ་11་ར་ཤི་ཡ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ར་ཤི་ཡ་གཉིས་ཀྱི་འབྲེལ་བ་དང་འབྲེལ་བའི་ཐོག་ནས་ཨ་ནི་སླེབས་ཡོད་པ་ཟེར་གི་རེད་བ། ད་རེས་དེ་ཐེངས་མ་11་པ་དེ་འདྲ་ཅིག་ཆགས་བསྡད་དུས་དེ་ཡང་ཨ་ནི་ཁོ་གཉིས་ཀྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་མཉམ་འབྲེལ་ཡང་ན་ལོ་རྒྱུས་རང་བཞིན་ལྡན་པའི་གི་མཐུན་འབྲེལ་ད་དེ་འདྲ་གི་ཐོག་ནས་དགེ་མཚན་ཧ་ཅང་ཆེན་པོ་ཡིན་ལུགས་གནད་དོན་མང་པོ་གི་ཐོག་ལ་སླེབས་ནས་གཙོ་བོ་ཁོ་རང་གཉིས་ཀྱི་ཁེ་ཕན་དང་ཡང་ན་དོན་སྙིང་དང་དེ་འདྲ་གི་ཐོག་ནས་མཉམ་ལས་ཀྱི་ཐོག་ནས་ཨ་ནི་ཤུགས་རྒྱག་རྒྱུ་དང་མཉམ་ལས་ཀྱི་ཐོག་ནས་ཁོ་གཉིས་ལ་ཁ་གཏད་བཅག་བསྡད་མཁན་རྒྱལ་ཁབ་དེ་ཚོ་ད་གཙོ་བོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ག་འདྲ་བྱས་ནས་ཁ་གཏད་བཅག་གི་ཡིན་ཟེར་རྒྱུ་དེ་གི་ཐོག་ལ་གླེང་སློང་ཆེན་པོ་ཅིག་ཚོགས་ཡོད་ཚུལ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་མ་ཟད་པའི་གི་ཨ་ནི་སང་ཉིན་ཕྱི་ཟླ་5་པའི་གི་ཚེས་པ་9་ཉིན་མོ་དེ་ལ་དངོས་སུ་ད་ཁོ་རང་ཚོ་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་བྱེད་སྐབས་སུ་དེ་སྐབས་སུ་དམག་རྩེད་འཁྲབ་གཞུང་ཧ་ལས་པ་གི་ཆེན་པོ་བྱེད་ཡ་ཡོད་རེད་ཟེར་གི་ཡོད་རེད་བ། དེ་ཙམ་པ་ད་དེའི་ནང་ལོགས་ར་ཤི་ཡ་གི་དམག་ཙམ་མ་ཡིན་པ་ཨ་ནི་དམིགས་བསལ་གྱི་བྱང་ཀོ་རི་ཡ་གི་དམག་ཡོད་པ་དང་མཉམ་དུ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལ་ཡོད་པའི་གི་ད་ ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནང་བཙན་འཛུལ་བྱེད་མཁན་ད་གཙོ་བོ་གཏེ་དཔོན་དེ་ད་ལྟ་གི་མི་མང་བཅིངས་འགྲོལ་དམག་ཟེར་ཡོད་ཀྱི་རེད་བ། People's Liberation Army ལབ་ཡ་ཅིག་མི་དེ། འོ་དེ་ཚོ་གི་ཡིན་ན་ཨ་ནི་ཅིག་དམིགས་བསལ་གི་ད་རེས་གི་ཅིག་རྒྱལ་ཁ་ཐོབ་པའི་ཉིན་མོ་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་མོ་སི་ཁོ་ན་ཡོད་པའི་གི་Red Square ལབ་ཡ་དེའི་གི་ས་ཆ་དེ་ལ་ཨ་ནི་ཅིག་ཁོ་གཉིས་མཉམ་ཞུགས་བྱས་ནས་དམག་གི་རྩེད་འགྲན་སྒྲིག་རྒྱུ་ད་རྗེས་སྟོན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་རྒྱུ་བཞིན་པའི་གི་རྣམ་པ་ཅིག་སྟོན་བསྡད་ཤག་ད་དེ་ཚོ་ཚང་མ་ག་རེ་ཟེར་དུས་ཙམ་པ་གཙོ་བོ་དེ་ཁོ་རང་ཚོ་གི་ཁ་གཏད་རྒྱལ་ཁབ་དེ་ཚོ་ལས་ཨ་ནི་ཅིག་དམག་གི་སྟོབས་ཤུགས་དེ་ཚོ་ཕར་ངོམ་ཡ་དང་རྫིག་རྫིག་བསྐུལ་ཡ། ཨ་ནི་ཁོ་རང་ཚོ་གི་འབྲེལ་བ་དེ་གང་འདྲ་ཟེར་ཅིག་ད་ཅིག་བཟང་པོ་དང་ཡག་པོ་ཡོད་མེད་ཟེར་གྱི་རེད་བ། དེ་གི་ཐོག་ལ་ཡིན་ཚུལ་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་ད་ད་རེས་ཨ་ནི་ཅིག་འཛམ་བུ་གླིང་ནས་རྒྱལ་ཁབ་བརྩིས་པ་ཡིན་ན་ད་29ཙམ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་འདྲ་གི་འགོ་ཁྲིད་དེ་ཚོ་སླེབས་ཀྱི་ཡོད་ཟེར། ད་དེའི་གི་དམིགས་བསལ་གྱི་དགེ་མཚན་ཅི་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ད་དེའི་གི་ཡིན་ན་ད་ལྟ་བར་དུ་ར་ཤི་ཡ་དང་དམིགས་བསལ་གྱི་ར་ཤི་ཡ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་བཙན་འཛུལ་བྱས་ནས་བཟུང་ད་འཛམ་བུ་གླིང་གི་རྒྱལ་སྤྱི་གི་འཕྲིན་ཆས་མང་པོ་གཏོང་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད་བ། དེ་ཚང་མ་ད་ད་ལྟ་དེ་འདྲ་གི་གནས་ཚུལ་ཐོག་ནས་བཤད་པ་ཡིན་ན་ར་ཤི་ཡ་དེ་ཧ་ཅང་གི་ཁེར་རྐྱང་གི་རྒྱལ་ཁབ་ཅིག་སུ་ལས་དམིགས་བསལ་གྱི་ད་ཅིག་འཕྲིན་ཆས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནི་ད་དངོས་སུ་ལས་ཨ་ནི་དེ་འདྲ་མ་ཡིན་པ་ད་ཁོ་རང་ཚོ་ལས་ངོ་མ་དོན་ཐོག་ནས་བཤད་པ་ཡིན་ན་ཨ་ནི་རྒྱལ་ཁབ་ག་ཚོད་ཙམ་ཅིག་རྒྱབ་སྐྱོར་བྱེད་མཁན་ཡོད་མེད། དེའི་གི་ཨ་ནི་འཛམ་བུ་གླིང་ནང་ལ་ར་སྤྲོད་བྱེད་རྒྱུ་དེ་ར་ཤི་ཡ་དེ་ཁེར་རྐྱང་རྩ་བ་ཉིད་ནས་མ་ཡིན་པ་ཁོང་ཚོ་གི་རྒྱབ་ལོགས་ལས་རྒྱལ་ཁབ་འདི་འདྲ་ཡོད་ཟེར་ཡ་དེའི་སྟོན་ཡག་གི་དམིགས་བསལ་གྱི་དགེ་མཚན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས། དེ་འདྲ་ཅིག་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། ད་རེས་ཀྱི་ད་ཅིག་དོན་ཆེན་དེ་དང་འབྲེལ་བའི་གི་ཐོག་ནས་འཛམ་བུ་གླིང་གི་འགོ་ཁྲིད་མང་པོ་དེ་འདྲ་ཅིག་ཡོང་རྒྱུ་དེ་གཙོ་བོ་ད་དེ་འདྲ་གི་བརྡ་ལན་སྤྲད་རྒྱུ་ཟེར་ན་མི་འདུག་ཡང་ན་ད་རེས་ཀྱི་རྒྱལ་ཁ་ཐོབ་པའི་ཉིན་མོ་དེ་ལ་འཛམ་བུ་གླིང་གཞན་པ་དེ་གི་ཚོ་གི་ར་ཤི་ཡ་ལ་ཆེ་མཐོང་ག་ཚོད་སྤྲད་ཀྱི་ཡོད་མེད་ཟེར་ཡོད། ད་དེ་འདྲ་གི་མཚོན་པ་གི་ཆེད་དུ་དགེ་མཚན་ཆེན་པོ་ཅིག་རེད་ཟེར་ནས་དེ་འདྲ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་ཅིག་རྣམ་པ་ཚོ་གི་མཁྱེན་གསལ་རེད། ད་རེས་ཀྱི་ཅིག་རྒྱལ་ཁ་ཐོབ་པའི་གི་ཉིན་མོ་དེ་ད་སང་ཉིན་དངོས་སུ་འགོ་བཙུགས་རེད། ད་དེ་སྐབས་སུ་ལ་ཡིན་ན་ཨ་ནི་ཅིག་འཛམ་བུ་གླིང་གི་འགོ་ཁྲིད་དེ་ཚོ་བདེ་འཇགས་དང་དེ་ཚོ་ལས་རྩ་བ་ཉིད་ནས་འགན་ཁུར་ཁག་ཐེག་བྱེད་ཐུབ་ཀྱི་མེད་ཟེར་ནས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཐེངས་མ་མང་པོ་ཨ་ནི་ཡང་ནས་བཤད་ཡོད་པ་དེ་འདྲ་ཅིག་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་ཕྱི་ཟླ་5པའི་གི་ཚེས་པ་7དང་6དེ་འདྲ་ལ་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་དེ་འདྲ་གི་དྲག་རྒོལ་བྱས་པ་མ་ཟད་པའི་གི་ཨ་ནི་གནས་སྐབས་ཅིག་ལ་ར་ཤི་ཡ་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་མོ་སི་ཀོ་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་དྲ་རྒྱ་དེ་ཚོ་ཅིག་གནས་སྐབས་རིང་ནས་ཡང་ཅིག་མཚམས་ཆད་ཀྱི་རྒྱུ་མཚན་དེ་ད་ཅིག་འཕུར་གྲུ་དང་གྲུ་འདྲ་གི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། ཡིན་པ་ཡིན་ནི་ད་དེ་ཚོ་ལ་མ་ལྟོས་པར་ད་རེས་ར་ཤི་ཡ་གི་འཛམ་གླིང་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་འགོ་གཙོ་ཞི་ཅིན་ཕིང་གཙོ་བོ་བྱས་པའི་གི་ཐོག་ནས་རྒྱལ་ཁབ་ད་དེ་འདྲ་མང་པོ་ཅིག་གི་འགོ་ཁྲིད་དེ་ཚོ་ཁོ་རང་ཚོ་ལ་ད་སླེབས་ཡོད་པའི་གི་འཆར་གཞི་ཅིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་མང་པོ་ཅིག་ཨ་ནི་ཅིག་ཁ་ཚོན་དེ་རིང་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་གནད་དོན་གཅིག་དེ་ཅི་རེད་ཟེར་ན་ད་ཡུ་ཁུ་རེན་གྱི་བཤད་བསྡད་པའི་གི་དྲག་རྒོལ་ཆེན་པོ་བྱེད་རྒྱུ་ད་དེ་གི་ཐོག་ལ་བཤད་རྒྱུ་བྱེད་མཁན་མང་པོ་གི་ཡིན་ན་ད་རེས་ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་ལ་ཡུ་ཁུ་རེན་གྱི་དྲག་རྒོལ་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ཞན་ཆ་ཆེན་པོ་ཡོད་པའི་གི་ཨ་ནི་ཅིག་བརྒྱ་ཆ་ནས་བཤད་ན་ཚད་མཐོན་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་དྲག་རྒོལ་བྱས་པ་ཡིན་ན་ད་དེ་ཨ་ནི་ཅིག་འགལ་ཟླ་གི་རང་བཞིན་དེ་ཁོ་གཉིས་ཀྱི་དམག་འཁྲུག་དེ་རྒྱ་ཆེ་ཇེ་ཆེ་ད་ཅིག་གནས་ཚུལ་ཇེ་སྡུག་འགྲོ་ཡ་ཅིག་མ་གཏོགས་པའི་གི་ད་བཟང་བ་དང་དེ་འདྲ་གི་འགྲོ་ཡ་མེད་རྒྱུ་དེ་འདྲ་གི་ཐོག་ལ་བཤད་མཁན་གཅིག་དང་ཕྱོགས་གཅིག་ནས་ད་དེ་འདྲ་བྱས་པ་ཡིན་ན་དེའི་ཨ་ནི་ཅིག་ཡུ་ཁུ་རེན་གྱི་ར་ཤི་ཡ་ལ་ལྟ་སྟངས་དང་ཡང་ན་ར་ཤི་ཡ་གི་དམག་སྟོབས་ལ་ཁོ་རང་ཚོ་གི་ཁ་གཏད་བཅག་ཐུབ་ཡ་གི་ནུས་པ་ཡོད་ཚུལ་གི་དེ་འདྲ་གི་ཐོག་ནས་གདེང་ཚོད་དང་ཡང་ན་དཔང་རྟགས་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་ནས་ད་མདོར་བསྡུས་པ་ཡིན་ན་སང་ཉིན་གྱི་གནས་སྟངས་འདི་ཡིས་ཅིག་རྒྱལ་ཁ་ཐོབ་པའི་གི་ཉིན་མོ་འདི་འདྲ་ཡིན་ན་ཧ་ཅང་གི་ད་ཅིག་ཛ་དྲག་གི་གནས་སྟངས་ཡང་ན་ལྟད་མོ་ཆེན་པོ་ལྟ་རྒྱུ་ཡོད་པའི་གི་གནས་སྟངས་ཅིག་ཡིན་འདུག་ཅེས་བསྡད་པ་དེ་འདྲ་ཅིག་རེད་ནི་རེད། འོ་དེ་ནས་དེ་དང་མཉམ་དུ་མཐའ་མ་དེ་ཆེ་ཤོས་ཀྱི་ཟེར་དུས་ཙམ་པ་ཨ་ནི་དེ་རིང་ཕྱི་ཟླ་5པའི་གི་ཚེས་པ་8ཉིན་མོ་འདི་ལ་ཨ་ནི་ད་ལྟ་ཤར་དབུས་ཀྱི་རྒྱལ་ཁབ་United Arab Emirates ལབ་ཡ་རྒྱལ་ཁབ་དེའི་གི་བར་འདུམ་བྱས་པའི་གི་ཁྲོད་ནས་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དམག་མི་གི་བཙོན་པ་ཨ་ནི་ཕྱོགས་རེ་རེ་ནས་200བཅུ་མེད་ལྔ་བཅུ་མེད་ལྔ་ཕར་ཚུར་གློད་རེས་བྱས་ནས་ཁྱོན་བསྡོམས་ཨ་ནི་410དམག་མི་བཙོན་པ་དེ་འདྲའི་ཕར་ཚུར་གློད་རེས་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཁོ་གཉིས་བར་ལ་དམག་གི་ད་ཅིག་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པ་མ་ཟད་པའི་གི་དམིགས་བསལ་གྱི་འཕུར་གྲུ་དང་འབར་མདེལ་དེ་ཚོ་གི་དྲག་རྒོལ་ཧ་ཅང་ཆེན་པོ་བྱས་བསྡད་པའི་གི་གནས་སྟངས་འདི་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་དེའི་ཁྲོད་ནས་ད་བཙོན་པ་དེ་ཚོ་མང་པོ་ཕར་ཚུར་གློད་རེས་ཀྱི་ཐོག་ནས་ཡིན་ན་ཡང་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཡིན་པ་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ཡུ་ཁུ་རེན་གྱི་ངོས་ནས་བཤད་སྲོལ་བྱས་པ་ཡིན་ན་ད་2022རེད་བ། ཕྱི་ཟླ་2པའི་གི་ཚེས་པ་23། ལ་ཡིན་བསམ་ཞིག་དེ་དུས་དམག་འགོ་བཙུགས་རེད་བ། ད་ད་ལོ་བརྩིས་པ་ཡིན་ན་ད་ལོ་ལྔ་པ་དེ་འགྲོ་བསྡད་པའི་ལོ་བཞི་པ་དེ་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་བར་དུ་ཡིན་ན་ཨ་ནི་དམག་མི་བཙོན་པ་ད་ལྟ་ཡུ་ཁུ་རེན་གི་ག་ཚོད་ཙམ་ཅིག་ཚུར་ད་ཅིག་ལེན་ཐུབ་ཡོད་རེད་ཟེར་དུས་4757་ཙམ་ཅིག་ཚུར་ཁོ་རང་ཚོ་གིས་ལེན་ཐུབ་ཡོད་པ་དེ་འདྲ་བཤད། ད་དེའི་ཚད་ཀྱི་གྲངས་ཀ་གཅིག་པ་འདྲ་ཅིག་ར་ཤི་ཡ་ལ་ཕར་རག་ཡོད་ཀྱི་རེད་བ། ཁོ་གཉིས་ཕར་ཚུར་གློད་རེས་བྱེད་དུས་གྲངས་ཀ་ཏག་ཏག་འདྲ་གློད་རེས་བྱེད་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་དེའི་ནང་ལོགས་ནས་ད་གཙོ་བོ་བར་འདུམ་བྱེད་མཁན་འགན་འཁུར་མཁན་ཡོད་ན་མེད་ན་དེ་གོང་དུ་ཞུས་པ་ནང་བཞིན་གྱི་United Arab Emirates ལབ་ཡ་རྒྱལ་ཁབ་དེ་ཡིན་པ་བཤད་ཀྱི་འདུག་ཁོ་གི་བར་འདུམ་བྱས་པའི་བཅུ་པོ་གི་ཁྲོད་ནས་དམག་མི་ཨ་ནི་ཅིག་3000་ཙམ་ཅིག་ཁོ་གཉིས་བར་དུ་ཕར་ཚུར་གློད་རེས་བྱས་པ། ད་གཞན་པ་དེ་ཚོ་ཨ་ནི་གཞན་པ་གིས་བར་འདུམ་བྱས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནས་དུས་ད་ལྟ་UAE ལབ་ཡ་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དུ་གི་དམག་མི་ཕར་ཚུར་གློད་རེས་བྱས་དེ་འདྲ་གི་འབྲེལ་བའི་ཐོག་ནས་ཧ་ལས་པ་གི་འགན་ཆེན་པོ་བཞེས་པ་མ་ཟད་པའི་གི་ཕན་ཐོགས་ཆེན་པོ་བསྒྲུབས་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ཅིག་གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་ཚུལ་ལ་ང་ཚོ་མཉམ་དུ་ཡང་བློ་ཤེས་དབང་རྒྱུ་དང་བསམ་བློ་གཏོང་དགོས་ཀྱི་དེ་འདྲ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།